གདན་ས་གསུམ་རྒྱ་གར་ལྷོ་ཕྱོགས་བོད་མི་གཞིས་ཆགས་སུ་གནས་སྤོས་གནང་རྗེས་ཨ་ནི་དགེ་འདུན་པ་ཚོས་དཀའ་ངལ་མང་པོ་ལ་ཡང་གདོང་ལེན་གནང་བ་དང་ཆབས་ཅིག་ཨ་ནི་དེ་སྔ་བོད་ནང་ལ་སློབ་གཉེར་གྱི་འགྲོ་ལུགས་ཇི་ལྟར་ཡོད་པ་ནང་བཞིན་མི་ཉམས་རྒྱུན་འཛིན་ཐུབ་རྒྱུར་འབད་བརྩོན་གནང་ཡོད་པ་མ་ཟད། བར་ལམ་ནས་ལེགས་བཅོས་མང་པོ་ཞིག་གནང་ཡོད་རེད། དེ་རིང་གི་བརྗོད་གཞི་གཉིས་པར་གདན་ས་གསུམ་ནང་ལ་ཡང་དགེ་ལྡན་ལུགས་གསར་སློབ་གཉེར་ཁང་གི་འཛིན་སྐྱོང་འོག་སློབ་གཉེར་ཚགས་ཚུད་ཡར་རྒྱས་ཇི་ལྟར་བཏང་ཡོད་པའི་སྐོར་ལ་ཡང་གླེང་མོལ་ཞུ་རྒྱུ་ཡིན། ཨ་ནི་གོང་དུ་ཞུས་པའི་གྲོས་གཞི་བགྲོ་གླེང་ཞུ་ཡའི་ཆེད་དུ་ཨ་ནི་སེ་ར་སྨད་ཀྱི་ཨ་ནི་དགེ་བཤེས་དགེ་ལེགས་ལགས་གདན་འདྲེན་ཞུས་ཡོད། དགེ་བཤེས་དགེ་ལེགས་ལགས། ད་ད་ལྟ་གོང་དུ་ད་ཅིག་སེར་སྨད་མཁན་རིན་པོ་ཆེ་ལ་ང་ཚོས་བཀའ་འདྲི་ཞུས་པའི་དེའི་ནང་ལ་ཡ་ད་གདན་ས་གསུམ་ལྷོ་ཕྱོགས་གཞིས་ཆགས་སུ་སྤོས་པའི་རྗེས་ཀྱི་གནས་སྟངས་ངོ་སྤྲོད་དེ་ཞིབ་པོ་ཅིག་ཞིབ་ཕྲ་པོ་ཅིག་གནང་ཡོད་རེད། དེའི་ནང་ལ་ཡ་སློབ་གཉེར་སྐོར་ལ་ག་ལ་གང་འཚམ་ཅིག་ངོ་སྤྲོད་གནང་སོང་། ད་སྦག་ས་ནས་སུ་ལྷོ་ཕྱོགས་གཞིས་ཆགས་ལ་སྤོས་ཚར་བའི་རྗེས་ལ་ཡ་ད་གདན་སའི་ནང་ལ་ཡ་ད་བར་བརྒལ་གྱི་དུས་ཚོད་དེའི་རིང་ལ་ཡ་སློབ་གཉེར་གྱི་ལམ་ལུགས་དེ་གདན་སའི་ལམ་ལུགས་དེ་མུ་མཐུད་ནས་ད་ག་རང་སྒང་ལ་ཡ་རྒྱུན་འཛིན་གནང་ཡོད་དང་། ཡང་ཅིག་ལྷོ་ཕྱོགས་ལ་ཡ་མར་ཅིག་སྤོས་ཚར་བའི་རྗེས་ལ་ཡ་འདིའི་ཐོག་ལ་ཡ་ཕྲན་བུའི་འགྱུར་བ་ཞིག་ཕེབས་ཡོད་ཕྱིན་ཡོད་ན། ད་སློབ་གཉེར་འདི་སྤྱི་ཡོངས་ད་ང་རང་ཚོ་བོད་ལ་གདན་ས་ཁག་གིས་གཙོས་པའི་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་ཁོ་རང་ཚོའི་གི་སྔ་མའི་བོད་ལ་གི་སློབ་གཉེར་བྱེད་སྟངས་དེ་གང་ཡོད་པའི་གི་གཞིའི་སྟེང་དང་། ཨ་ནི་ད་ག་རང་ཡོད་པ་སྒང་ལ་ཡང་དེང་དུས་དང་མཚུངས་པའི་གི་ཡང་ཅིག་གི་ཁྲལ་ལས་ཕྲན་བུ་ཡར་རྒྱས་ཏན་ཏན་བཏང་ཡོད་ཤག་དཔེར་ན་ཆ་བཞག་ན་སྔ་མ་བོད་ལ་ཡིན་ན་ནི་ག་རེ་ཟེར་དགོས་རེད། རྒྱུགས་སྤྲོད་གནང་ཡོང་དུས་བྲིས་རྒྱུགས་ཟེར་ཡ་གི་ད་རྩོད་རྒྱུགས་མ་གཏོགས་བྲིས་རྒྱུགས་དེ་གི་ཏན་ཏན་མེད་ཤག་ཨ་ནི་ད་རྒྱ་གར་ས་ཐོག་སླེབས་ཡོང་དུས་ད་ཐུན་མོང་བའི་རིག་གནས་ཀྱི་རེད། ད་ག་ནང་བཞིན་གྱི་ད་ང་རང་ཚོ་བྲིས་རྒྱུགས་ཀྱི་ལམ་ནས་ཨ་ནི་འདུག་སེ་ཅིག་གི་ད་ང་རང་ཚོ་སློབ་གཉེར་བ་དེ་གི་ཁོ་རང་ཚོ་ལ་དེང་དུས་ཀྱི་ཤེས་ཡོན་སྤྲད་ཡ་རེད། ཨ་ནི་ད་ང་རང་ཚོ་དགོན་སྡེ་ཁག་ནང་ལོགས་ལ་སློབ་གྲྭ་གཞི་རིམ་སློབ་གྲྭ་བསྐྲུན་ཡ་རེད། དེང་དུས་ཀྱི་ད་དབྱིན་ཇི་རེད། ད་ག་ནང་བཞིན་གྱི་ད་འོ་དེ་གའི་རྨང་གཞི་དེ་གའི་བཙུགས་ཡ་དེ་གའི་འོ་དེ་འདུག་སེ་གནང་ཤག་དེ་ནས་དགེ་བཤེས་ལགས། ད་ལྟ་དཔེར་ན་ཅིག་ལོ་རྒྱུས་འདུག་སེ་བལྟས་པའི་སྐབས་ལ་1969འི་ལོ་དེ་ལ་ཕལ་ཆེར་དེ་དུས་ཅིག་སྦག་སའི་དགེ་བཤེས་ཚོ་མར་ཅིག་ལྷོ་ཕྱོགས་སྤོས་པ་དང་དེའི་དུས་མཚམས་དེ་འདྲ་ཡིན་པ་རེད། དེ་སྐབས་དེ་ལ་ཡ་ཡོངས་འཛིན་རྣམ་པ་གཉིས་དབུ་བཞུགས་ཀྱི་ཐོག་ནས་ད་དགེ་ལུགས་ཀྱི་ད་ཅིག་སློབ་གཉེར་དང་རྒྱུགས་སྤྲོད་ལམ་ལུགས་འདི་ད་ཅིག་འགྱུར་བ་བཏང་ཡས་ལ་ཡ་དུས་དེ་གི་དགོངས་བཞེས་ཀྱི་ཚོགས་འདུ་ཚོགས་ཤག་སྐབས་དེ་དུས་ཚོགས་འདུ་དེའི་ཐོག་ནས་ཨ་ནི་ད་ལྟའི་ལམ་ལུགས་འདི་མར་ཅིག་ལམ་སྟོན་གནང་བྱུང་བ་ཡིན་ན་ཡང་སྐབས་དེའི་ཚོགས་འདུའི་སྐབས་ལ་ཡ་ད་ཅིག་གནད་དོན་གཙོ་བོ་འདྲ་པོ་ཅིག་ག་རེ་སྐོར་ལ་ཡ་དགོངས་པ་བཞེས་ཡོད་རེད། འདི་འདུག་སེ་རེད་ཤག་སྤྱིར་བཏང་ང་རང་ཚོ་རྒྱུགས་སྤྲོད་ད་ལྟ་ང་རང་ཚོ་ཡོངས་སུ་གྲགས་པའི་ད་ལྟ་སྤྱིར་བཏང་ང་ཚོ་དགེ་ལུགས་རྒྱུགས་སྤྲོད་དགེ་ལུགས་རྒྱུགས་སྤྲོད་ཟེར་ནས་འདུག་སེ་ཅིག་ང་ཚོ་ཁ་རྒྱུན་ལ་འདུག་སེ་ཆགས་པ་རེད། ཡིན་ནའི་དང་པོའི་ད་དགེ་ལུགས་རྒྱུགས་སྤྲོད་ཟེར་ཡ་ཅིག་ཨ་ནི་མིང་ཅིག་བཏགས་བྱས་ཨ་ནི་རྒྱུགས་སྤྲོད་བཙུགས་ཡ་དེ་འདྲ་རེད་མི་འདུག་ད་སྤྱིར་བཏང་ད་གིན་དེ་གོང་ལ་འདུག་སེ་ཅིག་རྒྱང་སྲིང་གནང་བ་ནང་བཞིན་གྱི་ད་ནི་ལྷོ་ཕྱོགས་ད་ང་རང་ཚོ་གདན་ས་གསུམ་དུ་ལྷོ་ཕྱོགས་ལ་གནས་སྤོར་གནང་ནས་ད་69ནས་70ནས་འགོ་བཙུགས་ཡོང་ནས། ད་དེ་གའི་གི་ད་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ནང་བཞིན་གྱི་ཡོངས་འཛིན་རྣམ་པ་གཉིས་དབུ་ཁྲིད་པའི་གི་ད་ང་རང་ཚོ་གདན་ས་ཁག་དེ་སློབ་གཉེར་ག་འདྲ་སེ་ཡར་རྒྱས་གཏང་དགོས་ཀྱི་འདུག་དེང་དུས་ཀྱི་མཐུན་པའི་གི་ཤེས་ཡོན་རེད། ད་ག་ནང་བཞིན་རྒྱུགས་སྤྲོད་ཀྱི་འགྲོ་སྟངས་རེད། ད་ག་ནང་བཞིན་རྒྱུགས་སྤྲོད་བསླབ་པ་མཐར་སོན་ནས་ཨ་ནི་ལག་ཁྱེར་ཕུལ་ཡ་རེད། འོ་དེ་གའི་ད་ཡོངས་འཛིན་རྣམ་པ་གཉིས་དབུ་ཁྲིད་པའི་ད་རྡ་རམ་ས་ལ་གླིང་བླ་བྲང་ལ་ད་ནི་སྤྱི་ལོ་1969ལོའི་ཚོགས་ཆེན་དང་པོ་དེ་ཚོགས་ཤག་ད་གླིང་ཡོངས་འཛིན་རྣམ་པ་གཉིས་ད་ག་ནང་བཞིན་གདན་སའི་གི་མཁན་པོ་རྣམ་པ། ད་ག་ནང་བཞིན་འདི་ནང་ལོགས་ལ་ད་བ་ཀུ་ལ་རིན་པོ་ཆེ། ད་ནི་གསེར་ཀོང་མཚན་ཞབས། ད་ག་ནང་བཞིན་ད་ཟི་ལིང་སྟོང་འཁོར་རིན་པོ་ཆེ་ཟེར་ད་ནི་སྐུ་པར་འདི་ནས་མཇལ་ཡ་ཡོད་རེད། ཁོ་རང་ཚོ་གི་ཚོགས་འདུ་དང་པོ་དེ་ཚོགས་ནས་ད་གདན་ས་གསུམ་དེ་ད་སྔ་མ་ག་རེ་ཟེར་དགོས། བོད་ལ་ཡོད་པའི་ཐོག་ལ་ད་ག་ནང་བཞིན་སློབ་གཉེར་ཡར་རྒྱས་བཏང་བའི་བཏང་ཕྱོགས་སྐོར་ལ་ཁོ་རང་ཚོ་གི་ཚོགས་འདུ་དང་པོ་དེ་ཚོགས་ཤག་ད་དེ་དུས་རྒྱུགས་སྤྲོད་ཀྱི་གནང་ཡ་རེད། ད་ག་ནང་བཞིན་འདི་གཞི་རྩ་འདི་ལ་ཁོ་རང་ཚོ་གི་བཀའ་མོལ་གང་ག་ལ་འདི་བྱུང་ཡོད་རེད། ད་ལྟ་སྤྱིར་བཏང་གི་འོ་དེ་གའི་དེ་སྤྱིར་བཏང་ཉི་མ་ང་ཚོ་རྒན་དམ་པ་ང་ཚོ་གི་རྒྱལ་རོང་མཁན་ཟུར་རིན་པོ་ཆེ་གིས་ཁོ་རང་ཞལ་ནས་འདུག་ནས་འོ་ཁོ་རང་ཚོ་གིས་བཀའ་གནང་གི་འདུག་ད་འདི་ནི་ད་ཚོགས་འདུ་ད་ནི་ཚོགས་ཐེངས་གཉིས་པ་དེ་ད་ནི་མ་ད་ནི་ང་རང་ཚོ་ཕྱིས་སུ་ཡང་བསྐྱར་ང་ཚོ་སྦེལ་ཀོབ་ལ་དགེ་ལྡན་ནང་བསྟན་རིག་གཞུང་གཅེས་སྐྱོང་ཚོགས་པ་ཟེར་ཡ་ཅིག་གི་ཚོགས་པ་ཅིག་བཙུགས། འདི་རྒྱ་གར་གཞུང་ལ་ཡང་དེབ་སྐྱེལ་གནང་། ད་ནང་དགེ་ལུགས་པའི་སྤྱི་ཡི་གི་ད་ཚོགས་པ་ཕལ་ཆེར་དང་པོ་ཆགས་ཀྱི་ཡོད་ས་རེད། ད་འདི་དགེ་ལུགས་པ་གི་ད་སྤྱི་ཡོངས་ཀྱི་ཆ་ཚང་ལ་འཛིན་སྐྱོང་གནང་ཡ་གི་ཚོགས་པ་ཟེར་བ་ཅིག་བཙུགས་ནས། འོ་འདི་ནས་རིམ་པས་རིམ་པས་བྱས་ནས་ད་ལྟ་73ལོ་ལ་བསྐྱར་དུ་ཡང་བསྐྱར་ཚོགས་ཆེན་ཚོགས་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་རེད། ད་ག་ནང་བཞིན་གྱི་ ད་གདན་ས་རེ་རེ་ལ་ནི་མཁས་དབང་རེ་རེ་བྱས། ད་ནང་བཞིན་འོ་འདི་གའི་གི་ད་ལྟ་ང་ཚོའི་གི་སྒོ་མང་པཎ་ཆེན་འོད་སྤྲུལ་རིན་པོ་ཆེ། འོ་འདི་གའི་དེ་ཁོ་རང་ཚོ་གི་བདུན་ཕྲག་གཅིག་ལྷག་ཅིག་གི་ཚོགས་འདུ་ཚོགས། ཨ་ནི་ད་ག་ནང་བཞིན་གྱི་ད་རྒྱུགས་སྤྲོད་ཀྱི་བཙུགས་པ་ཡིན་ན་དེང་དུས་དང་མཐུན་པའི་གི་རྒྱུགས་སྤྲོད་བཙུགས་དགོས་ཀྱི་ཡོད་པ་ཡིན་ཙང་དེ་དུས་ད་དཔེ་ལེན་ས་གཙོ་བོ་འདྲ་བོ་དེ་ད་འདི་སྔོན་ལ་ཡ་གི་རྡ་རམ་ས་ལ་ལ་ང་ཚོ་ནང་བསྟན་གྱི་ད་མཐོ་སློབ་ཞིག་ཡོད་རེད། འདི་ད་འདི་སྔོན་ནས་བཙུགས་ཚར་བ་ཡིན་ཙང་ད་འདི་ལས་དཔེ་འདྲ་བོ་ཞིག་བལྟས་བྱས། ཨ་ནི་གཙོ་བོ་ད་འདི་ནི་དཔེ་ལེན་བྱས། འདི་སྒང་ལ་ཡང་ང་རང་ཚོ་གདན་ས་ཁག་ལ་གཞུང་ཆེན་གྱི་སློབ་ཚན་དེ་གའི་ཡར་བཅུག་ཐུན་མོང་བའི་རིག་གནས་དེ་གའི་ཡར་བཅུག་བྱས། ཨ་ནི་སློབ་ཚན་བཟོ་ཡ་རེད། ད་ག་ནང་བཞིན་རྒྱུགས་ལེན་སྟངས་རེད། བརྒྱ་ཆ་གི་ད་སྤྲད་ལུགས་སྤྲད་སྟངས་རེད། བརྒྱ་ཆ་གི་ད་ག་ཚོད་ཐོབ་ཀྱི་ཡོད་མེད། ག་ཚོད་བྱས་ན་བརྒྱ་ཆ་འཕྲོད་ཀྱི་ཡོད་མེད། འོ་དེ་གའི་ལམ་ལུགས་དེ་73ནང་ལོགས་ལ་ཁོ་རང་ཚོ་གིས་གཏན་འབེབས་གནང་བཞག་ལགས་སེ། དེ་ནས་དགེ་བཤེས་དགེ་ལེགས་ལགས། ད་ད་ལྟ་གོང་གསུངས་དང་བྱས་ནས་དཔེར་ན་ད་དགེ་ལུགས་ཅིག་ལུགས་གསར་གཙུག་ལག་སློབ་གཉེར་ཁང་འདི་གསར་འཛུགས་གནང་བའི་རྗེས་ལ་ཡ་ད་ད་ལྟ་ཅིག་གི་རྒྱུགས་སྤྲོད་ཀྱི་ལམ་སྲོལ་འདི་བྱུང་བ་རེད། ད་ད་ལྟ་རྒྱུགས་སྤྲོད་ལམ་སྲོལ་འདིའི་ནང་ལ་ཡ་དཔེར་ན་ད་རྩོད་རྒྱུགས་དང་བྲིས་རྒྱུགས་བཅས་གཉིས་བཏང་གནང་གི་ཡོད་རེད། རྩོད་རྒྱུགས་འདི་ད་དེ་སྔ་བོད་ནང་ལ་དགེ་བཤེས་ལྷ་རམས་པ་ཚོ་ད་ཅིག་དམ་བཅའ་བཞག་ཡས་ཀྱི་ལམ་སྲོལ་ཅིག་ད་ག་རང་སྒང་ལ་ཡ་གནས་བསྡད་ཡོད་རེད་པས། ཡང་གཅིག་དང་རྩོད་རྒྱུགས་ཡིན་པ་གང་ཞིག་ལ་ཡ་དེ་སྔའི་གི་ལམ་ལུགས་འདི་ལ་ཡ་བསྒྱུར་བཅོས་ཤིག་བཏང་ནས་ད་ཅིག་གི་རྒྱུགས་ཀྱི་ལམ་སྲོལ་ལ་ཕར་ཅིག་འགྲོ་བསྡད་ཀྱི་ཡོད་རེད། ག་འདྲས་རེད་དེ། སྤྱིར་བཏང་ད་འདྲ་བོ་འདྲ་བོ་ཅིག་རེད་ཤག་ད་སྤྱིར་བཏང་ང་རང་ཚོ་བོད་ལ་ཨ་ནི་སྤྱིར་བཏང་བོད་ལ་ང་རང་ཚོ་རྒྱུགས་སྤྲོད་ཀྱི་ལམ་སྲོལ་དེ་དང་པོ་དང་པོ་ད་རྒྱུགས་སྤྲོད་ཟེར་ནས་ཀྱི་ཐ་སྙད་མེད་ཤག་ད་ང་རང་ཚོ་དང་པོའི་གི་ང་ཚོ་དཔེར་ན་དགེ་ལུགས་པ་གི་གདན་ས་ཆེན་པོ་གསུམ་དེ་མ་ཆགས་སྔོན་ལ་ད་ལྟ་ང་རང་ཚོ་གི་དབུས་ཀྱི་གདན་ས་ཆེན་པོ་དྲུག་ཟེར་ཡ་གི་གདན་ས་ཆེན་པོ་བྱུང་ཡོད་རེད། ང་དཔེར་ན་རྗེ་རིན་པོ་ཆེ་གི་སློབ་སྦྱོང་གནང་ས་གི་གསང་ཕུ་བདེ་བ་ཅན་ཟེར་ཡ་གི་འདི་ལ་འོ་དེ་དུས་སྐབས་ལ་གདན་ས་ཆེན་པོ་དྲུག་ཟེར་ཡ་གི་དཔེར་ན་ད་དེ་དུས་ད་ང་རང་ཚོ་གི་ནཱ་ལེནྡྲའི་གི་གཞུང་ཐོག་ལ་ཡང་སློབ་སྦྱོང་གནང་ས་གི་གདན་ས་ཆེན་པོ་དྲུག་ཡོད་ཤག་འོ་དེ་དུས་སྐབས་ལ་ད་རྒྱུགས་སྤྲོད་ཟེར་ནི་ད་འདི་ལ་དམ་བཅའ་བཞག་ག་ཕྱིན་བྱས། ཨ་ནི་འདུག་སེ་དམ་བཅའ་བཞག་ཨ་ནི་འདི་མི་གཞན་པ་དེ་གས་རྟགས་གསལ་བཏང་ཡ་རེད། བགྲོ་གླེང་གནང་ནས་ཨ་ནི་འདི་གི་ཐོག་ལ་ད་སྙན་གྲགས་འགྲོ་ཡ་དང་འོ་དེ་འདྲ་ཅིག་གི་མ་གཏོགས་ཡང་བརྒྱ་ཆ་དེ་འདྲ་ཅིག་ཡོད་རེད། བརྒྱ་ཆ་ད་དཔེར་ན་བརྒྱ་ཆ་100ཡོད་རེད། འདི་ནང་ལོགས་ལ་50ལོངས་ཤག་60ལོངས་ཤག་ཟེར་གི་འདི་ལམ་ལུགས་ཕལ་ཆེར་མེད་ཤག་ད་ཕྱིས་སུ་འདི་ནི་ད་རྒྱུགས་སྤྲོད་ག་ལེ་ག་ལེ་བྱས་ནས་ང་ཚོ་ད་དགེ་ལུགས་པའི་གི་གདན་ས་ཆེན་པོ་གསུམ་དེ་ཆགས་ནས་ད་རྒྱུགས་སྤྲོད་ཀྱི་ད་དཔེར་ན་དགེ་བཤེས་ལྷ་རམས་ཟེར་གི་ཡོང་ཡག་གི་འགོ་བཙུགས་ཡག་དེ་ད་ནི་རྒྱལ་བ་ལྔ་པའི་གོང་ས་ལྔ་པའི་ཆེན་པོའི་གི་སྐབས་ལ་ད་ནི་པཎ་ཆེན་བློ་བཟང་ཆོས་རྒྱལ་མཚན་གྱིས་དེ་དུས་དགའ་ལྡན་ཁྲི་པའི་གི་ཚབ་གནང་ཤག་ད་དགའ་ལྡན་ཁྲི་པའི་ཚབ་གནང་ཡོང་དུས་སྨོན་ལམ་ཆེན་པོའི་གི་ད་ནི་ལྷ་ས་ལྷ་ལྡན་སྨོན་ལམ་ཆེན་པོའི་གི་སྨོན་ལམ་ཚོགས་ཡོང་གི་སྨོན་ལམ་ཆེན་པོའི་སྐབས་དེ་ལ་ཡ་ཅིག་གི་ད་གདན་ས་ཁག་དེ་གའི་དེ་དཔེ་ཆ་དྲག་པ་དང་ཕྱག་དཔེ་དྲག་པ་དེ་གའི་དེ་ཨ་ནི་ཁོ་རང་ཚོ་གི་དམ་བཅའ་བཞག་བཅུག་ཨ་ནི་གཞན་པ་དེ་གའི་རྟགས་གསལ་བཏང་ནས་ཨ་ནི་དེ་ནང་ལོགས་ཡང་ཨང་ཀི་དང་པོ་འདི་རེད། ཨང་ཀི་གཉིས་པ་འདི་རེད་ཟེར་ཡ་གི་ཡང་ཨང་རིམ་སྤྲད་ཡ་གི་ལུགས་སྲོལ་དེ་དང་པོ་གོང་ས་ལྔ་པ་ཆེན་པོའི་སྐབས་ལ་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་དབུ་བཙུགས་གནང་ཤག་འོ་དེ་དུས་སྐབས་ཀྱི་ད་དགེ་བཤེས་ལྷ་རམས་ཟེར་ཡ་གི་ཐ་སྙད་དེ་བྱུང་ནས་ཨ་ནི་བར་སྐབས་འདི་ནི་ད་མི་རབས་གཅིག་གཉིས་ཤིག་ཕྱིན་ནས་ཡང་བར་སྐབས་ལ་དགེ་བཤེས་ལྷ་རམས་ཟེར་ཡ་དེ་ཡང་ཅིག་ད་ཏན་ཏན་གྱི་སྔ་མ་ནང་བཞིན་ཡང་ཏན་ཏན་འདི་འདྲ་གི་ག་ཟེར་དགོས་རེད། སྐྱོ་པོ་འདྲ་བོ་དེ་ནི་ཏོག་ཏོག་ཙམ་ཡོང་གི་མེད་འགྲོ། ད་དེ་ནི་གོང་ས་13པ་ཆེན་པོའི་སྐབས་དེ་ལ་ཡང་བསྐྱར་དམིགས་བསལ་གྱི་དོ་དམ་གནང་ནས་ཨ་ནི་དགེ་བཤེས་ལྷ་རམས་དེ་གའི་རྒྱུགས་སྤྲོད་དེ་ཡ་གི་རྩེ་ཕོ་བྲང་ནང་ལོགས་ལ་རྒྱལ་པོའི་མཚན་ཞབས་དེ་གའི་དེ་རྒྱུགས་བཞེས་བྱས། ཨ་ནི་ཁོ་རང་ཚོ་ཡང་དགེ་བཤེས་ལྷ་རམས་ཀྱི་ཨང་རིམ་སྤྲད་ཡ་དེ་གི་འོ་འདི་འདི་འདྲ་རེད་དེ་ཤག་ད་ལྟ་དེ་ང་ཚོ་དགེ་ལུགས་རྒྱུགས་སྤྲོད་ཀྱི་སྐབས་ལ་རྩོད་རྒྱུགས་གནང་ཡོང་དུས། ད་ང་རང་ཚོ་བརྒྱ་ཆ་གཅིག་གི་བཟོ་གི་ཡོད་རེད། རྩ་བའི་བརྒྱ་ཆ་100འདྲ་བོ་ཡིན་ན་50ཡིན་ན་བརྒྱ་ཆ་གཅིག་བཟོས་ནས་གཅིག་གི་རྟགས་ད་རྟགས་གསལ་ད་ང་ཚོ་གཅིག་གི་ལན་རྒྱབ་དགོས་ཀྱི་ཡོད་རེད། ལན་རྒྱབ་ཨ་ནི་གཅིག་གི་རྟགས་གསལ་བཏང་། ད་བརྒྱ་ཆ་སྤྲད་མཁན་དེ་གི་ང་རང་ཚོ་རྒྱུགས་ཞིབ་པ་མི་གསུམ་ཡོད་རེད། ད་ལན་རྒྱབ་པ་ཡིན་དུས་ལན་ལ་བརྒྱ་ཆ་1སྤྲད་ཀྱི་ཡོད་རེད། ད་ཁོ་ལན་དེ་ཏག་ཏག་རྒྱབ་ཀྱི་འདུག་རྒྱག་གི་མི་འདུག་ད་གཏིང་ཟབ་པོ་ཁོ་རང་ཚོ་གི་མཁྱེན་གྱི་འདུག་མཁྱེན་གྱི་མི་འདུག་ལན་ལ་བརྒྱ་ཆ་1སྤྲད། ད་འདི་ལས་རྟགས་གསལ་བཏང་མཁན་དེ་ལ་ཡང་ཁོ་རང་ཚོ་གི་རྟགས་གསལ་བཏང་ཡག་གི་གཞུང་རྒྱ་ཆེན་པོ་ག་འདྲས་ཅིག་གི་བཏང་ཐུབ་ཀྱི་འདུག་མི་འདུག་ཟེར་ཡག་གི་ད་རྟགས་གསལ་ལ་བབས་པའི་ཨ་ནི་བརྒྱ་ཆ་1སྤྲད་ནས་ལན་དང་རྩོད་པ་གཉིས་ཀ་ལ་ཨ་ནི་བརྒྱ་ཆ་སྤྲད་ཡག་དེ་འདི་ཕལ་ཆེར་བོད་ལ་ཕལ་ཆེར་ཏན་ཏན་ད་ཡོད་ས་མ་རེད། ད་འདི་དང་མི་འདྲ་བའི་གི་ད་འོ་དེ་ད་རྒྱ་གར་ས་ཐོག་ན་ང་རང་ཚོ་འདི་ཡོད་རེད། ལགས་སེ། ད་བྲིས་རྒྱུགས་ཀྱི་ལམ་དེ་དེ་ང་ཚོ་བོད་ལ་སྔ་མ་ཕལ་ཆེར་བྱུང་མེད་ཤག་ད་རྒྱ་གར་ས་ཐོག་ནས་གཞི་ནས་ད་དེང་དུས་དང་མཐུན་པའི་རྒྱུགས་སྤྲོད་གནང་བ་ཡིན་ཙང་བྲིས་རྒྱུགས་ཀྱི་ལམ་སྲོལ་དེ་ད་ནི་རྒྱ་གར་ནས་དར་རྒྱུ་རེད་ཤག་ཚུལ་དོན་དགེ་བཤེས་དགེ་ལེགས་ལགས། ད་ལྟ་དཔེར་ན་བྲིས་རྒྱུགས་ཀྱི་ལམ་སྲོལ་ཞིག་འདུག་བ། འདི་ད་དཔེར་ན་ཅིག་རྩོད་རྒྱུགས་འདི་ད་དེ་སྔའི་ལམ་ལུགས་རང་བྱས་ནས་ད་ཅིག་དམ་བཅའ་བཞག་གཅིག་གིས་རྩོད་པ་བརྒྱབ་ནས་འདུག་ཅེས་གང་ལྟར་དེ་དགག་བཞག་སྤོང་གསུམ་གྱི་ངོ་བོའི་ཐོག་ནས་ཕེབས་བསྡད་ཀྱི་ཡོད་རེད་བ། ད་ ད་བྲིས་རྒྱུགས་འདི་ཅིག་ཁོ་ཅིག་གི་མ་དེང་དུས་ཀྱི་ད་མཐོ་རིམ་སློབ་གྲྭ་ཁག་གི་ནང་ལ་ཡ་ད་བྲིས་རྒྱུགས་བཏང་སྟངས་ནང་བཞིན་བྱས་ནས་སློབ་ཚན་སོ་སོ་དྲི་བ་མ་གཏན་འབེབས་བྱས་ནས་ཅིག་རྒྱུགས་ནང་ཞུགས་མཁན་གང་ག་ལ་གཅིག་གྱུར་བཏང་བསྡད་ཀྱི་ཡོད་རེད་པས། ག་འདྲས་རེད། རེད་རེད། གཅིག་གྱུར་རེད། ད་སྤྱིར་བཏང་གི་ད་བྲིས་རྒྱུགས་ཀྱི་ལམ་ནས་ད་བྲིས་རྒྱུགས་ཀྱི་ང་རང་ཚོ་གོ་སྒྲིག་ཞུ་མཁན་ད་ལྟ་ང་ཚོ་དགེ་ལྡན་ལུགས་བཟང་གཙུག་ལག་སློབ་གཉེར་ཁང་ཆེན་པོའི་ཟེར་གི་འདི་གི་འཛིན་སྐྱོང་གི་འོག་ལ་དེ་ང་ཚོ་རྒྱུགས་སྤྲོད་ལྷན་ཁང་དེ་ལ་ང་རང་ཚོ་དོ་དམ་པ་གསུམ་ཡོད་རེད། ད་འདི་བྲིས་རྒྱུགས་འདི་གི་མ་ད་དབྱིན་ཇི་སྐད་ཟེར་ན་ང་ཚོ་question paper ཟེར་ཡ་ཞོར་བ་འདི་གོ་སྒྲིག་ཞུ་ཡ་དེ་ང་རང་ཚོ་གདན་ས་ད་ལྟ་གདན་ས་གསུམ་ནང་ན་གྲྭ་ཚང་དྲུག་ནང་ལོགས་ལ་དགེ་བཤེས་མང་པོ་ཅིག་ལ་ཨ་ནི་དཔེར་ན་གཞུང་ཚན་གཅིག་ལ་དབུ་མ་འདྲ་བོ་ཅིག་ལ་ཡིན་ན་ནི་ང་ཚོ་དྲི་བ་མང་པོ་བཟོ་བཅུག་གི་ཡོད་རེད། ཁོ་རང་ཚོ་དགེ་རྒན་ཚོས་མཁན་རིན་པོ་ཆེ་གི་བརྒྱུད་ནས་དྲི་བ་མང་པོ་བཟོ་བཅུག་ད་དྲི་བ་མང་པོ་གི་ནང་ནས་ང་ཚོ་ལས་ཁུངས་སླེབས་སོང་ན་ང་རང་ཚོ་གི་དྲི་བ་དེ་ནང་ལོགས་བདམས་བྱས་ཨ་ནི་ད་ང་རང་ཚོ་གི་དབུ་མ་གཅིག་གི་སློབ་ཚན་ད་སློབ་ཚན་གཅིག་གི་ད་བྲིས་རྒྱུགས་སྤྲད་དགོས་ཡ་གི་ང་ཚོ་དྲི་བ་འདྲ་བོ་དེ་ན་དྲི་བ་བརྒྱད་ཅིག་བཏོན། འདི་ནང་ལོགས་ལ་ད་གསང་བ་ལུང་ཡག་གི་དོན་དག་ལ་ང་ཚོ་དྲི་བ་བཟོ་མཁན་དེ་མི་གཅིག་མ་ཡིན་པ་བྱས་ཨ་ནི་ང་ཚོ་གྲྭ་ཚང་དྲུག་གི་ཐོག་ལ་དྲི་བ་བཟོ། འདི་ནང་ལོགས་ང་ཚོ་གདམ་སྒྲུག་བྱས་ནས་ཨ་ནི་ད་འདི་ནང་དྲི་བ་བརྒྱད་ཅིག་བཏང་ནས་ཨ་ནི་འདི་ལ་ལན་རྒྱབ་ཤོག་འདི་ལ་ལན་རྒྱབ་ཤོག་ཟེར་གི་དྲི་བ་མ་བཏང་ནས་ཁོ་རང་ཚོ་གིས་ད་འདི་ལ་ལན་རྒྱབ་དགོས་ཀྱི་ཡོད་རེད། འདི་སྤྱི་ཡོངས་ད་སློབ་གྲྭ་འགྲོ་སྟངས་འདི་གཅིག་པ་བཟོ་འདྲ་ཅིག་རེད། བྱས་ནས་དགེ་བཤེས་ལགས་ད་དཔེར་ན་ཅིག་གི་ད་ལྟ་ཅིག་དགེ་ལུགས་ཅིག་ག་སོ་རྒྱུགས་སྤྲོད་ཆེན་མོའི་འདི་ནང་ལ་ཡ་ད་ད་ལྟ་ཅིག་སློབ་ཚན་དང་ད་ག་ནང་བཞིན་འཛིན་གྲྭའི་བང་རིམ་དེ་གྱད་དེ་དེ་སྔ་དང་མ་འདྲ་བ་ཡང་ཅིག་དེང་སང་གསར་པ་དེ་སྔ་ཡིན་ན་ད་ཅིག་སློབ་ཚན་འགྲོ་སྟངས་དེ་ད་ཅིག་བསྡུས་གྲྭ་ནས་ཕར་ཕྱིན་འཛིན་གྲྭ་བྱས་དབུ་མ་འཛིན་གྲྭ་བྱས་འདུག་བྱས་འགྲོ་ཡ་ཅིག་ཡོད་རེད་བ། དེ་རིང་ཁ་སང་རྣམ་པ་ཚོས་ཡང་དེ་འགྲོ་སྟངས་གསར་པ་ཅིག་བཟོས་ན་འདི་བཟོ་དགོས་རྒྱུ་མཚན་དེ་གནད་འགག་ག་རེ་རེད་གཟིགས་ཡོད་ན། ད་སྤྱིར་བཏང་སྔ་མ་བོད་ལ་ཡོད་པ་ཆ་ཚང་ཡོད་རེད། གྲྭ་ཚང་སོ་སོ་ནས་ང་ཚོ་བསྡུས་གྲྭ་ནས་ད་འདུལ་བ་དང་མཛོད་ཀྱི་བར་དུ་གྲྭ་ཚང་སོ་སོ་འཛིན་གྲྭ་རང་འཇགས་གང་ག་ལ་ད་འདོད་ཡོད་རེད། ད་ཆ་ཚང་ད་གྲྭ་ཚང་ཁ་ཤས་ཀྱི་བོད་དང་འཛིན་གྲྭ་ཡང་ཏོག་ཙམ་ཏོག་ཙམ་མི་འདྲ་བ་ད་ཡང་བསྒྱུར་བཅོས་བཏང་བ་དེ་ཤ་དེ་འདྲ་ཡོད་རེད། སྤྱིར་བཏང་ང་ཚོ་བསྡུས་གྲྭ་ནས་ཡི་གེ་འདུལ་བ་དང་མཛོད་ཀྱི་བར་དུ་གཞུང་ཆེན་བཀའ་པོད་ལྔ་ཡི་གི་འཛིན་གྲྭ་དེ་ང་རང་ཚོ་བོད་ལ་ཡོད་པ་དེ་གྲྭ་ཚང་སོ་སོ་ལ་རང་འཇགས་ཡོད་པ་རེད། ད་གྲྭ་ཚང་སོ་སོ་དེ་གི་འཛིན་གྲྭ་ཆ་ཚང་ཐོན་ཚར་བའི་རྗེས་ལ་གཞི་ནས་དགེ་ལུགས་རྒྱུགས་སྤྲོད་ལ་གཞི་ནས་ཡང་བསྐྱར་ཞུགས་དགོས་ཡ་དེ་གི་ཐོབ་པའི་འདྲ་བོ་རེད། ད་འདི་ཆགས་ཡོང་དུས་འདི་ནང་ལོགས་ལ་ད་ང་རང་ཚོའི་ད་དཔེར་ན་བཀའ་རམས་ཟེར་གཅིག་བྱས། སློབ་དཔོན་ཟེར་བྱས། ཨ་ནི་ལྷ་རམས་ཟེར་གྱི་ཚན་པ་གསུམ་བཟོ། ད་བཀའ་རམས་ལ་ལོ་གཉིས་བྱས། སློབ་དཔོན་ལ་ལོ་གཉིས་བྱས། ད་ལྟའི་ཆ་ལ་ལྷ་རམས་ལོ་གཉིས་རེད། ད་སྔོན་མ་ཡིན་ན་ལྷ་རམས་ལོ་གསུམ་ཟེར་ཡོད་ཤག་ད་ད་ལྟ་གི་རྨང་གཞི་སྔོན་མ་ཡི་གི་གཏན་འབེབས་གནང་ཡོང་དུས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་དབུ་ཁྲིད་པའི་གཏན་འབེབས་གནང་ཡོང་དུས་བཀའ་རམས་ཟེར་ཡ་དེ་ད་ལྟའི་གི་ཆ་ལ་ད་ང་རང་ཚོ་དེང་དུས་ཀྱི་མཐོ་རིམ་སློབ་གྲྭ་ཡིན་ན་ང་ཚོ་ནང་བསྟན་གྱི་གཞུང་ཐོག་ལ་ད་དེང་དུས་ཀྱི་མཐོ་རིམ་སློབ་གྲྭ་འདི་ཚོ་ལ་Bachelor་ཟེར་ཡ་གི་འོ་འདི་གི་གནས་ཚད་འདྲ་བོ་ཅིག་ལ་ཚད་འཛིན་གནང་ཡ་དང་། དེ་ནས་སློབ་དཔོན་ལོ་གཉིས་དེ་གི་རྒྱུགས་སྤྲོད་དེ་ཐོན་སོང་ན། ད་ང་རང་ཚོ་ད་ལྟ་དབྱིན་ཇི་གི་ཐོག་ལ་དེང་དུས་ཀྱི་Master་ཟེར་ཡ་དེ་གི་འདི་ནང་བསྟན་གྱི་གཞུང་ལ་ད་Master་ཟེར་ཡ་གི་འོ་འདི་གི་ཐོག་ལ་ང་ཚོ་སློབ་དཔོན་མང་དུ་ཐོབ་པ་སློབ་དཔོན། ཨ་ནི་བཀའ་རམས་ལ་ང་ཚོ་ཨ་ནི་ག་རེ་ཟེར་དགོས་རེད། འདི་བྱས། འདི་ནི་ལྷ་རམས་དེ་ང་ཚོ་ཤེས་ཚད་དེ་གི་ད་ནང་དོན་གྱི་ད་འདི་གི་ཐོག་ལ་བྱས་ན་དེང་དུས་ཀྱི་ད་ང་ཚོ་ད་Doctor་PhD་ཟེར་ཡ་གི་འདི་དང་མཉམ་པ་གི་ད་ཚད་འཛིན་བཟོ་རོགས་བྱེད་ཀྱི་དང་པོ་ཐ་སྙད་དེ་གི་འདུག་སེ་གནང་ཡ་དེ་འདུག་སེ་རེད་ཤག་ཡིན་ནའི་འདི་དང་པོ་རྒྱུགས་ལ་ཞུགས་པ་ལ་དང་པོ་ཐོག་མའི་ད་གྲྭ་ཚང་སོ་སོ་གི་འཛིན་གྲྭ་ཆ་ཚང་ཐོན་དགོས་ཀྱི་ཡོད་རེད། ད་ལྟའི་ཆ་ལ་གྲྭ་ཚང་སོ་སོ་གི་ད་ཉུང་མཐའ་ང་རང་ཚོ་དགེ་ལུགས་རྒྱུགས་སྤྲོད་ལ་ཞུགས་པ་ལ་ཉུང་མཐའ་ལ་ལོ་17་གྲྭ་ཚང་སོ་སོ་གི་རྒྱུགས་ཐོན་དགོས་ཀྱི་ཡོད་རེད། གྲྭ་ཚང་ཁ་ཤས་ལ་ད་སློབ་གཉེར་བ་མང་པོ་གི་ད་དགེ་ལུགས་རྒྱུགས་སྤྲོད་ཞུ་བ་ལ་ལོ་20་འགོར་མཁན། ལོ་21 22་གཞི་ནས་དགེ་ལུགས་རྒྱུགས་སྤྲོད་ལ་ཞུགས་མཁན་དེ་འདྲས་ཡོད་རེད། ད་སྤྱིའི་སྒྲིག་གཞི་ནང་ལོགས་ལ་ལོ་17་གྲྭ་ཚང་སོ་སོ་ལ་ལོ་17་སློབ་གཉེར་བླངས། སློབ་གཉེར་ཆ་ཚང་ད་གནང་ཚར་བའི་རྗེས་ལ་མ་གཏོགས་དགེ་ལུགས་རྒྱུགས་སྤྲོད་ལ་ཞུགས་ཆོག་གི་ཡོད་མ་རེད། འོ་འདུག་སེ་རེད། ལགས་སོ། དེ་ནས་དགེ་བཤེས་ལགས་ཀྱིས་མཐའ་མ་འདི་བཀའ་འདྲི་ཞུ་འདོད་བྱུང་། ད་ཅིག་གི་མདོ་ཕྱོགས་ཀྱི་ད་དཔེར་ན་གཞུང་ཆེན་འདི་གའི་དེ་ད་ལྟ་དགེ་བཤེས་ལྷ་རམས་པ་དང་འདི་གའི་དོན་ཕེབས་ཀྱི་ཡོད་རེད། སྔགས་ཀྱི་སློབ་སྦྱོང་འདི་ད་ལྟ་དགེ་ལུགས་རྒྱུགས་སྤྲོད་ནང་ལ་ཡང་ཚུད་ཀྱི་ཡོད་ཚུད་ཀྱི་ཡོད་མ་རེད། ད་ལྟ་མེད་ན་ཅིག་དགེ་ལུགས་པའི་སློབ་གཉེར་འགྲོ་སྟངས་ནང་ལ་སྔགས་ཀྱི་འདི་ག་འདྲས་དེ་ཅིག་མདོར་བསྡུས་ཅིག་གསུང་རོགས་གནང་། འདི་དགེ་ལུགས་རྒྱུགས་སྤྲོད་ནང་སྔགས་ཀྱི་འདི་ཡོད་མ་རེད། ད་ང་རང་ཚོ་མདོ་ཕྱོགས་རང་གི་གཞུང་ཆེན་བཀའ་པོད་ལྔ་ཨ་ནི་ཐུན་མོང་རིག་གནས་དེ་གའི་དེ་རེད། ད་སྔགས་འདི་ད་ང་རང་ཚོ་བོད་ནང་བཞིན་བྱས་ནས་དགེ་བཤེས་ལྷ་རམས་ཐོན་སྨོན་ལམ་དམ་བཅའ་ཟིན་ནས་ཨ་ནི་ད་ཁོང་སོ་སོ་གི་རྒྱུད་གྲྭ་སྟོད་སྨད་གང་རུང་ཅིག་ལ་ཞུགས་ནས་ ད་ཉུང་མཐའ་ལ་ལོ་གཅིག་བཞུགས་མཁན་ལོ་གཉིས་བཞུགས་མཁན་དེ་འདྲས་ཡོད་རེད། ཆོས་ཐོག་འགྲིམ་ཡོད་ཀྱི་རིང་ལ་ཨ་ནི་ངག་གི་སློབ་སྦྱོང་འདི་ཨ་ནི་རྒྱུད་པ་གྲྭ་ཚང་ལ་ད་རྒྱུད་གྲྭ་སྟོད་སྨད་གཉིས་གང་རུང་ཅིག་ལ་ཞུགས་ནས་འོ་འདི་ངག་གི་སློབ་སྦྱོང་དེ་དེ་གནང་དགོས་ཀྱི་ཡོད་རེད་མ་གཏོགས་འདི་ང་ཚོ་དགེ་ལུགས་རྒྱུགས་སྤྲོད་ནང་ལ་ངག་དེ་ཡོད་མ་རེད། དེ་ནས་ད་དགེ་ལུགས་པ་ལ་ད་ཡང་དཔེར་ན་སྒྲུབ་པ་ཉམས་ལེན་སྐོར་དུ་ཏོག་ཙམ་སྐྱོན་ཆ་འདུག་ཟེར་གྱི་ཡོད་རེད། དེའི་ཐོག་ལ་ཡང་ད་རྣམ་པ་ཚོ་དགོངས་པ་གསར་པ་བཞེས་གནང་གི་ཡོད་ན་ཅིག་སྐར་ཆ་30་ནང་ལ་ཅིག་གསུང་རོགས་གནང་། ལགས་སོ། འདི་ད་སྤྱིར་བཏང་སྒོམ་སྒྲུབ་ཀྱི་གནང་ས་དེ་སྤྱིར་བཏང་གྲྭ་ཚང་སོ་སོ་ཆ་ཚང་ལ་སྤྱིར་བཏང་སྒོམ་སྒྲུབ་གནང་ས་གི་མཚམས་ཁང་གང་ག་ལ་བརྒྱབ་ཡོད་རེད། སྤྱི་ཡི་གི་སྒྲིག་འཛུགས་ཀྱི་ཐོག་ན་ད་ང་ཚོ་དགེ་བཤེས་ཚར་ནས་རྒྱུད་པ་ཚར་ནས་ཡང་འདི་འདུག་སེ་གི་མཚམས་བསྡད་དགོས་རེད་ཟེར་ཡ་གི་འདི་ད་ལྟ་གི་ཐོག་ལ་འདི་ཡོད་མ་རེད། ཡིན་ན་ཡང་ད་དགེ་བཤེས་སོ་སོའི་གི་འདི་ཚར་ནས་དཔེར་ན་བསྙེན་པ་བཏང་མཁན་བསྙེན་ཆེན་བཞུགས་མཁན་ད་ག་ནང་བཞིན་གྲྭ་ཚང་དྲུག་ག་ལ་འདི་གང་ག་ལ་ཡོད་རེད། ད་སྤྱི་ཡི་སྒྲིག་འཛུགས་ཀྱི་ཐོག་ལ་ད་ལྟ་ང་ཚོའི་ད་གདན་ས་གསུམ་གྱིས་མཚོན་པའི་ད་ང་ཚོ་དགེ་ལུགས་པའི་གདན་ས་མང་ཆེ་བ་ལ་ད་ག་རེ་ཟེར་དགོས་རེད། སྒྲིག་ལམ་གྱི་འོག་ནས་ཨ་ནི་ག་རེ་ཟེར་དགོས་རེད། མཚམས་བསྡད་དགོས་ཡ་འདི་ད་ལྟའི་ཆ་ལ་ཡོད་མ་རེད། ལགས་སོ། ལགས་སོ། དགེ་བཤེས་དགེ་ལེགས་ལགས། ད་རིང་ང་ཚོ་ལས་རིམ་ཕེབས་ནས་གདན་ས་གསུམ་ནང་སློབ་གཉེར་གྱི་གནས་སྟངས་དང་འབྲེལ་བའི་སྐོར་ལ་ཡང་ངོ་སྤྲོད་གནང་བ་དེར་བཀའ་དྲིན་ཆེ་ཞུ་གི་ཡིན། ཨ་ནི་དེ་ནས་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་དུ་ཨ་ནི་ཕྱི་ལོ་2017་མཇུག་ཁར་ཡང་འདས་པའི་ལོ་གཅིག་གི་ནང་ལ་ཡང་རྒྱལ་སྤྱི་དང་བོད་ནང་ལོགས་ལ་ཡང་བྱུང་བའི་དོན་ཚན་ཁག་ལ་ཡང་ཨ་ནི་བཅར་འདྲི་ཞུ་གི་ཡིན། རྣམ་པ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། ཨ་ནི་རྣམ་པ་ཚོས་ང་ཚོའི་ལས་རིམ་ལ་ཡང་གསན་གཟིགས་གནང་བ་ལ་ཡང་VOA་རླུང་འཕྲིན་ཁང་ནས་ཨ་ནི་ཚང་མ་ལ་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ཕྱི་ལོ་གསར་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་།